གི་ཨ་ད་Google Play Store ལ་ཨ་ནི་ཨ་ད་application ཉོ་ཡའི་སྐོར་ལ་ཨ་ནི་ཅིག་ཡིན་གཅིག་མིན་གཅིག་པེ་ཤ་སྤྲད་མ་དགོས་པ་བྱས་རེད་བ། པེ་ཤ་སོ་སོ་བསགས་ནས་ཡོད། པེ་ཤ་ག་འདྲ་བསགས་དགོས་མེད་སྐོར་ལ་ཨ་ནི་ཅིག་མཉེན་ཆས་གསར་པ་ཞིག་སྐོར་ལ་ངོ་སྤྲོད་བྱས་ཡིན། ཨ་ནི་མཉེན་ཆས་འདི་མིང་ལ་ཨ་ནི་Google གི་Opinion Rewards ལབ་ཡ་ཞིག་ཡོད་རེད། འོ་འདི་ནང་ལ་ག་རེ་བྱས་ཟེར་ན་སོ་སོ་གི་ཨ་ནི་ཨ་ད་survey ཞིག་རེད། survey ལབ་ན་ལྟ་ཞིབ་དེ་རེད། ལྟ་ཞིབ་བྱེད། ཨ་ནི་survey དེ་ལ་དྲི་བ་དེ་མོ་སླེབས་ཀྱི་རེད། དྲི་བ་དེ་འདྲས་ནམ་རྒྱུན་གྱི་དྲི་བ་དེ་འདྲས་ཅིག་དྲི་བ་ལས་སླ་པོ་དེ་འདྲས་སླེབས་ཡོད་རེད། དྲི་བ་དེ་ཚོ་ལ་ལན་རྒྱག་རོགས། དྲི་བ་དེ་འདྲས་དཔེ་ལས་སླ་པོ་དེ་འདྲས་རེད། ཨ་ད་ཡིན་ནའི་ད་སུ་ལན་རྒྱག་དུས་སྐབས་དུ་སོ་སོ་དེ་གི་ལན་དེ་ཨ་ནི་དྲང་པོ་དྲང་བཞག་རྒྱག་ཡ་བྱས། ཨ་ནི་ཡང་ཅིག་རྫུན་མ་དེ་འདྲས་རྒྱབ་བྱས་ན་ཨ་ནི་ཁོང་ཚོ་གི་ཨ་ནི་གཞུག་མ་ནས་ཨ་ནི་དེ་འདྲས་གོ་སྐབས་དེ་འདྲས་རག་གི་མ་རེད། གོ་སྐབས་དེ་ཉུང་རུ་འགྲོ་གི་རེད། འོ་འདི་གི་ཨ་ནི་ཨ་ད་དྲི་བ་དེ་འདྲས་སླེབས་རོགས། དྲི་བ་དེ་འདྲས་སླེབས་དུས་སྐབས་དུ་ལན་དེ་འདྲས་རྒྱབ། དྲི་བ་དེ་འདྲས་ཆུང་ཆུང་དེ་འདྲས་ཡང་ཅིག་རང་ཚོའི་གཡས་གཡོན་ལ་གནམ་གཤིས་ག་འདྲས་འདུག་ཡ་འགྲོ་དང་ཅིག་ཡང་ཅ་ལག་ཅིག་སྐོར་ལ་བཤད་ཡ་འགྲོ་དང་ཅིག་brand དེ་འདྲའི་སྐོར་ལ་སྐད་ཆ་དྲིས་ཡ་འགྲོ་དང་དེ་འདྲས་འགྲོ་ཅིག་རེད། འོ་འགྲོ་ཞིག་རེད་ཤག་ཨ་ནི་འོ་དེ་འདྲ་ནས་དྲི་བ་ག་རེ་དེ་ཨ་ནི་ལན་རྒྱབ་པ་ཡིན་ན་འདི་ལ་སྒོར་མོ་10་འགྲོ་ཞིག་རག་གི་འདུག་ཡིན་ནའི་སྒོར་མོ་10་དེ་ཏན་ཏན་མ་རེད་ཤག་ཡང་ཚ་ཁ་ཤས་ཡང་དྲི་བ་ཁ་ཤས་ལ་ལྟ་ཞིབ་ཁ་ཤས་ལ་ཨ་ནི་ཁོང་ཚོ་གིས་ཡང་པེ་ཤ་དེ་ཨ་ནི་ཁེ་བ་ཅིག་མ་འདྲ་མ་འདྲ་ཡང་ཅིག་དེ་ལས་ཁོ་པེ་ཤ་ཉུང་བ་འགྲོ་དང་དེ་འདྲ་རག་གི་ཡོད་ས་རེད། ཨ་ད་དེ་རྒྱ་གར་ལ་ཐོན་ཡས་དེ་ཨ་ད་ཐེངས་དང་པོ་འགྲོ་ཞིག་ཨ་ད་གསར་པ་ཐོན་ས་ཟེར་རེད་ཤག་དེ་བེད་སྤྱོད་བཏང་ཡས་དེ་ག་འདྲ་ཟེར་ན་Google Play Store ངེད་ཀྱི་ཨ་ད་description ཡོད་རོགས། description ནང་ལ་ཨ་ནི་ཆ་ཚང་ཞིག་དེ་བ་ལ་link དེ་སྤྲད་ཡོད། ཁ་བྱང་དེ་སྤྲད་ཡོད། ཁ་བྱང་དེ་མནན་པ་ཡིན་ན་ཨ་ནི་ཨ་ད་Google Play Store ལ་ཁྲིད་འགྲོ་གི་རེད། Google Play Store ལ་ཨ་ནི་དེ་download གནང་རོགས། དེ་download གནང་ནས་download དེ་ཨ་ནི་ཕྱི་ཚར་བ་ཞུ་ལ་ཨ་ནི་དེ་ཨ་ད་དྲི་བ་ཁ་ཤས་ཤིག་དྲིས་རེད། འོ་དེ་ལན་རྒྱག་ལན་རྒྱག་རོགས། འོ་དེ་འདྲ་བྱས་ན་ཨ་ནི་གང་ལྟར་སྐར་མ་ཆུ་ཚོད་ཁ་ཤས་ཤིག་འགོར་གྱི་འདུག་ཆུ་ཚོད་ཁ་ཤས་ཤིག་གཞུག་ལ་ཨ་ནི་ཁོང་ཚོ་གིས་ཨ་ནི་approve ཡིན་མིན་བྱོས་རོགས། ཨ་ནི་དེ་ལབ་ཀྱི་འདུག་ཨ་ནི་approve ཆགས་ཚར་ཡིན་ན་ཨ་ནི་རང་ཚོ་ལ་ཨ་ནི་དྲི་བ་གཅིག་སླེབས་ཀྱི་འདུག་ཨ་ད་ང་འགྲོ་ཡིན་ན་ཨ་ནི་ང་ཚོ་ཆུ་ཚོད་གཅིག་གཞུག་ཐོག་ལ་ཨ་ནི་ང་ལ་ད་དྲི་བ་གཅིག་སླེབས་སོང་། ཨ་ནི་དྲི་བ་དེ་ལན་རྒྱག་ཡིན། དྲི་བ་ལན་རྒྱག་ཚར་བ་གཞུག་ལ་ཨ་ནི་སྒོར་མོ་10་ཞིག་ང་ལ་ངེད་ཀྱི་ཨ་ད་Google གི་opinion survey ག་ཅིག་ལ་ཨ་ནི་སྒོར་མོ་10་ཞིག་རག་སོང་། ཨ་ནི་དེ་འདྲ་དེ་འདྲ་བྱས་ནས་སྒོར་མོ་10་20་དེ་འདྲ་དྲི་བ་དེ་འདྲ་སླེབས་པ་ཡིན་ན་འོ་དེ་ཚོ་ལན་རྒྱག་རྒྱག་རྒྱག་བྱས་ནས་ཨ་ནི་སྒོར་མོ་ཡང་20་30་དེ་འདྲ་ཡང་ཅིག་ད་Play Store ནང་ལ་apps དེ་འདྲ་ཡོད་ན་དེ་འདྲ་ཡང་པེ་ཤ་སྤྲད་ནས་ཉོ་ཡས་དེ་འདྲ་ཡོད་ར། སྒོར་མོ་20་30་40་སྒོར་མོ་100་200་དེ་འདྲ་མི་འདྲ་ཡོད་རེད། གོང་འདྲ་མི་འདྲ་ཡོད་རེད། འོ་འདི་ཚོ་དེ་གི་དེ་ཨ་ནི་དེ་ནས་ཨ་ནི་འདི་བརྒྱུད་ནས་ཨ་ནི་ཉོ་ཡས་ཡོད་རེད། སོ་སོ་གི་དེ་འདྲའི་དྲི་བ་དེ་ཚོ་ལ་ལན་རྒྱག་ཨ་ནི་པེ་ཤ་དེ་འདྲའི་བསགས་རྒྱུ་དེ་ཨ་ནི་དེ་སྐབས་དུ་ཁོ་ར་ཨ་ནི་game དེ་འདྲ་ཉོ་དགོས་ན་རེད། ཡང་ཅིག་མཉེན་ཆས་འདྲ་མི་འདྲ་ཉོ་ཡས་འདུག་འོ་འདི་ཚོ་ཆ་ཚང་ཞིག་དེ་འདྲའི་ཨ་ནི་པེ་ཤ་སྤྲད་མ་དགོས་པ་བྱས་སོ་སོ་གི་ཨ་ནི་དེ་འདྲའི་ལན་རྒྱག་ནས་ཨ་ནི་པེ་ཤ་བསགས་རྒྱུ་དེ་སྒང་ལ་ཨ་ནི་སོ་སོ་གི་མཉེན་ཆས་འདྲ་མི་འདྲ་ཉོ་ཡས་འདུག་ཨ་ནི་མཉེན་ཆས་དེ་གི་ངོ་སྤྲོད་ད་ག་རང་ཡིན། ལགས་སོ། ཨ་ནི་ངེད་ཀྱི་ཨ་ད་དེ་ངོ་སྤྲོད་དེ་ཨ་ནི་མཉེས་པོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་like དང་ཨ་ནི་ཡང་གྲོགས་པོ་ནང་ཚོ་ལ་ཡིན་གཅིག་མིན་གཅིག་share བྱེད་རོགས་བྱེད། share གང་མང་མང་གང་མང་མང་བཀྲམ་ཐུབ་ན་ཨ་ནི་ཨ་ད་མང་པོ་ཅིག་ལ་ཕན་གྱི་རེད་དྲན་གྱི་འདུག་ར། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་བོད་རྒྱལ་ལོ།